བོད་ཀྱི་བང་ཆེན་གྱི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཟླ་བ་འདིའི་ཚེས་17ཉིན་ཨོ་སི་ཀྲི་ཡ་ལ་གནས་སྡོད་བྱེད་མཁན་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བློན་ལི་ཆང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་འདུག་ལས་འགུལ་དེ་དང་འབྲེལ་ཨོ་སི་ཀྲི་ཡ་གི་རྒྱལ་ས་ཁེན་བྷ་ར་ནས་ཡིན་པའི་བོད་དོན་དང་བླངས་ཞུ་གཏུག་ཚོགས་པའི་འབྲེལ་མཐུད་པ་སྐལ་བཟང་དང་ལྷན་དུ་གནས་ཚུལ་ཁག་ཅིག་གི་ཐོག་ལ་རྒྱུས་ལོན་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་སྐལ་བཟང་སྒྲོལ་དཀར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དང་པོ་དེ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཅིག་དང་། ཨ་ནི་མཉམ་དུ་ལ་ད་རིང་རྣམ་པ་ཚོ་ད་ལྟ་རྒྱ་ནག་གི་སྲིད་བློན་ཕར་འགྱུར་བ་དང་སྟབས་བསྟུན་ནས་ཨ་ནི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་མོ་ཅིག་སྤེལ་འདུག་དེ་འདྲ་མ་སོང་ཙང་ལས་འགུལ་དེ་གོ་སྒྲིག་བྱེད་མཁན་སུ་སུ་ཡིན་མིན་དང་། ཨ་ནི་ཕྱོགས་ཡོངས་ནས་ལས་འགུལ་དེ་ག་འདྲས་བྱུང་སོང་དེ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ནི་ང་རང་ཁེན་བྷ་ར་གི་བོད་དོན་ཚོགས་ཀྱི་འཐུས་མི་ཅིག་ཡིན། གོ་སྒྲིག་བྱེད་མཁན་དེ་ཨ་ད་ ATC Australia Tibet Council དང་། ཨ་ནི་དེ་ཡང་རེད། ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ཀྱི་བོད་རིགས་མཐུན་ཚོགས་དང་། རྒྱལ་ཡོངས་བོད་རིགས་མཐུན་ཚོགས་ནང་ལོགས་ལ་བོད་རིགས་མཐུན་ཚོགས་ཆུང་ཆུང་ཆུང་ཚང་མ་ནང་ལོགས་ཚུད་དེ་ཡོད་རེད་ར། ས་ཆ་ཚོགས་ས་དེ་ཡིན་ན་ཨ་ནི་ཡང་ད་རིང་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་ར་ལ་རེད། ཨ་ནི་ང་རང་འགྲོ་ཡིན་ན་ཁེན་བྷ་ར་རང་ནས་ཡིན་ཙང་ཨ་ནི་ག་རེ་ད་རིང་ཕ་ག་རེ་ཁེན་བྷ་ར་ལ་བཅར་ཐུབ་ཡ་གི་ནི་གོ་སྐབས་ཐོབ་སོང་། ད་རིང་ཁེན་བྷ་ར་ལ་ན་ཡ་ད་ང་ཚོ་ལྟོས་ས་དེ་གོ་སོ་མི་ཕལ་ཆེར་400་500་དུ་སླེབས་ཡོད་འགྲོ་འདུག་ར། ཨ་ནི་བོད་པ་མང་ཆེ་ས་གནས་ད་ལོགས་ཀ་ལོགས་ཀ་ལོགས་ཀ་ནས་ནི་སིད་ནི། ནའུ་ར། ཁེམ་བྷེལ་ཊའུན། ཨ་ནི་ས་ཆུ་ཚོད་6ལ་ང་ཨ་ནི་ནིའུ་ཁ་སལ། ད་ལྟའི་ཆུ་ཚོད་12ལ་ང་ཨ་ནི་བྷི་རི་སི་བེན་ཕྱོགས་ནས་ནི་མོ་ཊ་བཏང་ནས་བོད་པ་སླེབས་མཁན་འདུག་ར། འོན་ཏེ་བོད་པ་ཨོ་སི་མང་པོ་སླེབས་ཤག་ད་ཡིན་ན་ཡང་བོད་པ་ད་རིང་ནི་སླེབས་ཡོད་ལས་མང་ང་སླེབས་ན་སླེབས་ཡོད་རེད་ཡ། ཡིན་པ་ཡིན་ད་ད་རིང་དུ་བོད་པ་ག་ཚོད་སླེབས་པའི་འདོད་པ་ཁེངས་རོགས་རེད་ཤག་ལགས་སོ་ལགས་སོ། དེ་ནས་ད་རིང་ཡང་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་རྒྱ་མི་མང་པོ་སྤེལ་ཡོད་ས་ར། ཨ་ནི་རྒྱ་མི་ཚོ་མཉམ་དུ་ལ་ད་ལྟ་འབུད་རྒྱག་བཏང་རེས་བྱེད་ཡ་འདྲ་བོ་དང་དེ་འདྲའི་མང་པོ་བྱུང་ཡ་གི་གནས་ཚུལ་དེ་འདྲ་འདུག་དེ་ཨ་ནི་ག་འདྲས་སེ་བྱུང་སོང་། མི་ལ་ཡང་གནོད་སྐྱོན་ཕོག་ཡ་དང་དེ་འདྲའི་གནས་ཚུལ་བྱུང་མ་ས། མི་ལ་གནོད་སྐྱོན་ཕོག་ཡ་དེ་ནི་ཁོང་ཚོ་ཡང་ཆེན་པོ་ཆེན་པོ་བྱེད་ཐུབ་མི་འདུག་བྱེད་ཡ་བློ་ཁོག་མི་འདུག་ཁོང་ཚོ་ལ་ཡ། རྒྱ་མི་ཡ། ད་སྟོང་ཕྲག་ཁ་ཤས་ཤིག་འདུག་ཉུང་མཐའ་ལ་ཡ། ཨེ་འདྲས་མང་པོ་འདུག་ཚང་མ་ཡ། ད་ནི་ང་ཚོ་གོ་ཡ་ལ་རྒྱ་མི་ཚང་མ་ལ་ཡ། ཁེན་བྷ་ར་བར་དུ་སླེབས་ཡ་ག་ཅིག་ད་ཊི་རིབ་པེ་ཤག་ཚང་མ་རྒྱ་ནག་གཞུང་གིས་སྤྲད་ཡ་བྱས། ཁ་ལག་ཁོང་ཚོ་གི་ཧྥི་རི། ད་སྡོད་ས་འགྲོ་སོང་ཚང་མ་རྒྱ་ནག་རང་གིས་སྤྲད་རྒྱུ། རྒྱ་ནག་སློབ་ཕྲུག་མང་པོ་སྤེལ་ཐུབ། རྒན་གོག་འདྲས་མང་པོ་སྤེལ་ཐུབ། ད་སྡོད་ས་དེ་བ་ས་ཁོང་ཚོ་ཡ། ཁེན་བྷ་ར་ཁ་ཤས་ལས་མི་ཧ་གོ་ར་གོ་མེད་རྒྱུ་འགྲོ་འགྲོ་འདུག་ཡ། ཨེ་འདྲས་མང་པོ་སྤེལ་ལས་བཞག་ནི། ཕར་འབུད་རྒྱག་དང་ཚུར་འབུད་རྒྱག་དང་ཨ་ནི་མང་པོ་སྤེལ་བྱུང་། ད་ང་རང་འགྲོ་ཡིན་པ་ཡིན་ནི་ལ་ཡ། ཚུར་འབུད་རྒྱག་དང་དུ་ཡ། ང་གདོང་ལ་ཡ་གཞུས་རྒྱ་མི་འདི་ཚོ་ཡ། ཕར་ཕྱོགས་ནས་གདོང་རྒྱག་གཞུས། ཨ་ནི་ཁ་སང་འགྲོ་ཡིན་པ་ཡིན་ན་ང་ཚོ་ཁོ་རང་ད། ཁོ་རང་ཚོ་ལས་མི་ཁོ་ཡ། ཁེན་བྷ་ར་ཨ་ནི་ཧོ་ཊེལ་ལ་སླེབས་ར། ཨ་ནི་ང་ཚོ་ཁེན་བྷ་ར་བོད་རིགས་བོད་པ་ཡིན་མི་འདུག་ཡོད་མ་རེད། ལམ་སང་ཞོགས་ཀས་ལངས་ནས་ཡ། ཨ་ནི་ཚང་མ་ལཱསི་མི་ནིཊ་ཧ་གོ་རྒྱུ་ད་ཐ་མ་ཐ་མ་ལ། ཨ་ནི་ལཱསི་མི་ནིཊ་ཧ་གོ་སོང་ན་ད་ཡ་ལངས་ནས་ཁེན་བྷ་ར་རྒྱ་གར་འགྲོ་ཡིན་ཁོ་རང་ར། ད་ང་ཚོ་ཡ་དུས་ལ་བོད་པ་བཅུ་གྲངས་ཤིག་མེད་པ་ད་ཁེན་བྷ་ར་རྒྱ་ས་ལ་ཡ། རྒྱ་མི་ཨེ་འདྲས་མང་པོ་འདུག་ཁོང་ཚོ་ཡ། ག་རེ་པོ་སི་སི་པི། ཨ་ནི་ང་ཚོ་ད་སྐད་རྒྱག་དུས་ང་ཚོ་ཡ་སྐད་ཆེ་ཐག་ཆོད་ནས་ཡ། ང་ཚོ་ཨ་ནི་སྐད་རྒྱག་ས་ནས་མ་ཡ། ལ་ང་ས་པད་ཕར་ཕྱོགས་ཕར་ཕྱོགས་ནས་མ་ཡ། ཚང་མ་གོ་དུས་སྐད་གང་ས་ཡ། ད་འོང་དེ་ཀ་ཡ་ཆེད་དུ་ཡ། རྒྱ་མི་ཨ་འདི་མི་མང་པོ་སྤེལ་གྱི་ཡ། རྔ་དང་འབུབ་ཆལ་དང་ཨ་འདི་ཨ་ནི་སི་པི་ཀར་དང་ཁོང་ཚོ་ད་ང་ཚོ་སྐད་ཀ་ཡ་ཆེད་དུ་ཨེ་འདྲས་མང་པོ་སླེབས། ཨེ་འདྲས་སླེབས་དུས་སྐབས་སུ་ཡ། ཉེན་རྟོག་པ་ཡོད་རེད། དམག་མི་དང་ཚང་མ་ཕར་ཡོད། ཁོང་ཚོ་ག་ཡེ་གུས་བྱེད་མི་འདུག་ཁོང་ཚོ་ག་ལ་དེ་ང་ཚོ་ལ་ཁྱེད་རང་ཚོ་གི་ག་རེ་སེཕ་ཊི། ཁྱེད་རང་ཚོ་ལ་ང་ཚོ་གི་པྲོ་ཊེག་ཤན་སྤྲད་དགོས། ང་ཚོ་བོད་པ་ད་ལྟ་ཁ་སང་སླེབས་མཁན་བོད་པ་མང་ཆེ་ཆ་བཞག་ན་བོད་པ་ཨོ་སི་ཀྲེ་ལི་ཡའི་སི་ཊི་ཛན་ཡིན་རྒྱུ་རེད། ཨོ་སི་ཀྲེ་ལི་ཡ་གི་མི་སེར་ཡོད་མཁན་མི་འདི་རེད། ག་འདྲས་ཡང་ཁོང་ཚོ་གི་པྲོ་ཊེག་ཤན་སྤྲད་དགོས་ན་ཅེས་བྲིས་མི་འདུག་ང་འགྲོ་ཡིན་ན་ལག་པ་དེར་མཐོང་ན། ལག་པ་ལ་ཚང་མ་ཁོང་ཚོ་ཡིས་རྙེད་ས་གཞུས་ནས་རྨ་བཟོས་ཚང་མ་ཅིག་ད་དུས་ངས་དེ་གི་པུ་ལིས་ལ་ཨ་ནི་ལག་པ་བསྟན། ང་རྨ་བཟོས་སོང་། ང་ལ་ག་རེ་ང་ཁོང་ཚོ་གིས་ད་འདི་བྱེད་ག་སླེབས་འདུག་ང་ལ་པྲོ་ཊེག་ཤན་དགོས། པུ་ལིས་མེད་ཞ་ར་འགྲོ་ཡ། ལངས་ནས་འདི་ལྟ་འདི་དུས་ཁོང་ཚོ་ག་ཡེ་གུས་བྱེད་མི་འདུག་ང་ཚོ་ལ་ཡ། ཨེ་འདྲས་ཀྱི་ཁ་ལོ་ད་གནས་སྟངས་རོ་ཆ་དེ་ཁ་སང་རོ་ཡིན་པ་ཡིན་ན་ད་རིང་འདི་བས་ཀྱང་སྡུག་བ། ད་རིང་ཨེ་འདི་རྒྱ་མི་ཨེ་འདྲས་མང་པོ་སླེབས་ཤག་བོད་པ་ནང་ལོགས་ལ་ཡ། གདོང་རྒྱག་ཞུ་རུ་རྩིས་འདུག་ག་རེ་ཕར་གཞུས་ཚུར་གཞུས་འབུད་རྒྱག་བཏང་། རྒན་གོག་ནང་ལོགས་ལ་བོད་པ་ཕེབས་རྒན་གོག་མང་པོ་ཕེབས་འདུག་ཨ་ནི་ཕྲུ་གུ་ཆུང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 ་ཚེ་ནས་ངའི་ཕ་མ་ཨ་ཅེ་མང་པོ་ཕེབས་འདུག་ར། ཨ་ནི་དང་པོ་ང་འགྲོ་ཡིན་ན་ག་རེ་བེ་རི་ཀེ་ཌི་ལྕགས་ལྕགས་སྐོར་བྱས་ཡོད་ར། ང་ཚོ་མདུན་མདུན་ལ་ཡོད་དང་པུ་ལིས་ཨེ་འདྲ་ང་ར་ལས་ལས་ཡ། ཨ་ནི་ཨེ་འདྲ་ལས། ཁྱོད་ཚོ་མ་རྒྱུགས་ལ་སྐྱབས་སེ་སྐྱབས་ལ། ང་ཚོ་ཁྱོད་ཚོ་ལོགས་ཀ་གཉིས་བཟོས་ཡིན་ལ། རྒྱ་མི་ཕར་ལ་བྱས་ག་རེ་བོད་པ་ཚུར་ལ་བཞིན་ལོགས་ཀ་བཟོས་ཡིན་ལ། ངའི་བསམ་པ་འོ་འདི་ཡག་པོ་བསམ་སོང་། ང་ཚོ་ཡིན་པ་ཡིན་ནའི་རྒྱ་མི་ཚོའི་ནང་ལ་འཛིང་གི་གྲོད་ཁོག་མ་ག་ན་ང་ཚོ་གི་ད་སྐད་འབོད་རྒྱག་ཡ་ག་ཅིག་ཞི་ཡ་དེ་ཞི་བདེ་སྒང་ནས་སྐད་འབོད་རྒྱག་ཡ་ར། ཁོང་ཚོ་རྒྱ་མི་གི་གདུག་རྩུབ་ཆེ་ཤོས་ཚང་མ་ཞིག་རྒྱ་མི་ཁོང་ཚོ་འགོ་ཚུགས་ར། སོ་ང་ཚོས་ངས་ཡང་འོ་འདི་ཡག་པོ་འདུག་བསམ། ཨ་ནི་པུ་ལིས་ལ་འོ་འདི་སྐུ་མཁྱེན་ཕྱི་རོལ་ཞིག་ལ་ལས་ང་ཚོ་བོད་པ་ཚང་མ་མར་རྒྱབ་ཤིག་རྒྱག་ཡ་འགོ་ཚུགས། ང་ཚོ་མར་རྒྱབ་ཤིག་རྒྱག་དུས་ཟུར་ནས་གཉིས་ཀ་རྒྱ་མི་ཚུར་སླེབས། ང་ཚོ་ས་ཆ་བརླག་བྱས་པ་ཀྱི་མ་ལ། ཨ་ནི་ང་ཚོ་ཚང་མ་པུ་ལིས་ལ་སྐད་རྒྱག་འགྲོ། པུ་ལིས་ཁྱེད་རང་གིས་གང་ཅི་ཡོང་འདི་པྲོ་མིས་བྱས་སོང་། ཁྱོད་ཚོ་གིས་འདི་བྱེད་དགོས་ལ་ལ་སོང་ནི་ཁ་ཅིག་བྱེད་དགོས་མ་རེད། ཌི་བི་ཤན་བྱེད་དགོས་ལ། ད་ཌི་བི་ཤན་འདི་ག་བ་ཡོད་རེད། ང་ཚོ་ས་ཆ་ཚང་མ་ཤོར་སོང་། རྒྱ་མི་གིས་ས་ཆ་ཚང་མ་ཟིན་སོང་། ཨེ་འདྲ་ལ་ནས་བཙལ་རྒྱག་པུ་ལིས་ལ་ཨོ་ང་ཚོ་ག་བྱེད་ཡ་ཡོད་མ་རེད། ད་ཁོང་ཚོ་མདུན་སླེབས་སོང་། ཨེ་འདྲ་ལས་ཨ་ནི་དེའི་རྗེས་ལ་ཡ་ད་ག་ན། དེ་མ་ལ་ཡ་ཕར་ཚུར་ཞུ་རེས་ཚུར་ཞུ་རེས་མང་པོ་དཔེ་བྱུང་དུས་པུ་ལིས་ཀྱིས་ད་མ་བྱེད་རང་བྱེད་ཁྱེར་ནས་ཁོང་ཚོ་དཀྱིལ་མ་ལ་ང་ཚོ་དཀྱིལ་མ་ལ་བསྡད། ཨ་ནི་ག་རེ་འདི་བྱས་ཁོང་ཚོ་ལོགས་ཀ་བཟོས་སོང་། སྟབས་ཡག་པ་ཞིག་ལ་རྒྱ་མི་དེ་ཚོ་ཡ་ག་ཚོད་པོ་ག་ཚོད་མི་མང་ང་ཡོད་ནས་ཁོང་ཚོ་རྦད་ཕར་འདུག་ཨ་ནི་ང་ཚོ་རྦད་ཚུར་ཕྱོགས་ལ་ཡོད་དུས་སུ་གསར་འགྱུར་ཁག་གིས་ཡ་པར་རྒྱག་ནས་རེད་ག་རེ་བྱེད་ནས་རེད། ང་ཚོ་ལ་མངོན་གསལ་དོད་པ་མཐོང་གི་འདུག་ང་ཚོ་གི་ག་རེ་ན་ཁ་ཐུག་ལྟ་ས་ནི་ག་རེ་ཨོ་སི་ཀྲི་ལི་ཡ་གི་པར་ལི་མེན་ཧའུ་སི་དེ་སྒང་ལ་ཡོད་དུས་སྐབས་སུ་ང་ཚོ་ཏག་ཏག་ཏག་རྐྱང་རུ་མཐོང་གི་འདུག་ར། སོང་འདི་ཡག་པོ་རུ་བྱུང་སོང་། ཨ་ནི་ད་ལྟ་ངོ་རྒོལ་གྱི་ལས་འགུལ་དེ་ད་རིང་ཙམ་མ་ཡིན་པར་ཁ་སང་སྤེལ་འདུག་ཁྱོད་ཚོ་བྱས་ཙང་ཁ་སང་བོད་པ་ག་ཚོད་ཙམ་སླེབས་འདུག་ཨ་ནི་ཁ་སང་དང་ཡང་གོ་སྒྲིག་བྱེད་མཁན་སུ་སུ་ཡིན་ན། ཁ་སང་དམིགས་བསལ་གོ་སྒྲིག་བྱེད་མཁན་འགྲོ་ཡོད་མ་རེད། མང་ཆེ་ཧ་གོ་ཡོད་མ་རེད། ང་ཚོ་རོ་ཡིན་པ་ཡིན་ནའི་ང་ཞོགས་ཀས་ཉལ་བསྡད་ཡོད། ཨ་ནི་ཞོགས་ཀས་ཉལ་དུས་སྐབས་སུ་ཨ་ཅག་ཨ་ཅག་ཕོན་སླེབས། ང་ཚོ་སྐུ་ཞབས་ལ་ལ་ཅིག་ཡོད་རེད་ར། ད་ཁོ་རང་ཞོགས་ཀས་ཆུ་ཚོད་5་པ་ནས་ནམ་རྒྱུན་ནས་དཔེ་སེམས་ཤུགས་ཆེན་པོ་རེད། ད་ཆུ་ཚོད་5་པ་ནས་ཡ་ག་རེ་རྒྱ་མི་ཨེམ་བྷ་སི་གི་གཞུང་ཚབ་མདུན་དུ་བ་དང་པར་ལི་མེན་ཧའུ་སི་ཕྱོགས་དང་བ་ལ་འགྲོ་དེ་ག་རེ་ན། ད་ལྟ་བར་དུ་སྐད་འབོད་ང་ཁེན་བྷ་ར་ལ་བསྡད་ནས་ད་ལྟ་བར་དུ་སྐད་འབོད་ཨེ་འདྲ་མང་པོ་རྒྱག་མྱོང་ཡོད་ཡོད། ཡིན་ནའི་ཡོད། ཏག་ཏག་སྐོར་སྐྱོད་དེ་ད་ཡིན་ཐེངས་མ་དང་པོ་མཐོང་སོང་། ད་ཡོད། སུ་སེམས་པ་འདི་དུ་ཨ་མ་ང་ཚོ་མི་བ་ར་གང་འདི་ཁོ་ཚོས་ཨེ་འདྲ་བྱེད་གོ་ར་ཟེར་བའི་ཞོར་ལས་པ་དང་ཁོ་ཚོ་ཨེ་འདྲ་བྱེད་དང་པེ་ཤ་འགྲོ་སོང་ཨེ་འདྲ་མགོ་བཏང་ནས་ཡོད། ཏག་ཏག་གར་དམག་མི་ཡོད། བཱས་དང་བཱས་འདི་ཨོར་འགྲོ་འདུག་པུ་ལིས་ཡོད་ར། ཨོ་སི་ཀྲེ་ལི་ཡན་གྱི་པུ་ལིས་བཱས་དང་བཱས་ཨོར་རྒྱ་ནག་རྒྱ་མི་ཨེ་འདྲ་ཡོད་གོ་ལེ། ཁོ་ཚོ་ཚང་མ་ལ་འགྲོ་སོང་བཏང་ནས་འདི་བར་དུ་ཁྲིད་ལེ་གི་ཁ་ལོ་ད་ཨེ་འདྲ་ཞེད་སྣང་རུ་སྐྱེས་ཡོད་ར་བསམ་ཡས་ཞོར་སུ་སུ་ལས་པ་དང་ལོ་ལ་བྱས་ཙང་། འོ་འདི་ཁ་སང་ང་ཚོ་ཁོ་རང་སླེབས་རེད་ཟེར་ནས་སྔོན་ཆད་ནས་ཁོ་ས་ཟླ་བ་ད་རིང་ཞོགས་ཀས་སླེབས་རེད་འགྲོ་གསར་འགྱུར་ནང་དུ་ཐོན་འདུག་ར། ཡིན་ན་ཡང་ཁ་སང་ཧོབ་ཏེ་མེད་ལ་ལཱསི་མི་ནིཊ་ཁོ་ད་རིང་ཉིན་གུང་རྒྱབ་ལ་ཁེན་བྷ་ར་འབྱོར་ར་རེད་ཤག་ལ། སོ་ང་ཚང་མ་ཞོགས་ཀས་ཇོ་གོ་ཇོ་གོ་ལངས། ཚང་མ་ཕར་འགྲོ་རེད། ང་ཚོ་ཁེན་བྷ་ར་ང་རང་ཚོ་ག་ཅིག་གུ་རུབ་ཆེཊ་ནང་ལོགས་ལ་ཨེ་ནི་མེ་སེ་ཇི་བཏང་། ཨེ་ནི་ཁོ་དེ་ལ་སླེབས་རེད་ཤག་ཁེན་བྷ་ར་ཤོག་རོགས་ལབ་ཤེས་རེད། ཡིན་ནའི་ད་ཐ་མ་ཐ་མ་རུ་ཡིན་དུས་འོ་ས་ནི་མི་ཚང་མ་སོ་སོ་སོའི་ལས་ཀ་ཡོད་རེད། སློབ་གསོ་འགྲོ་མཁན་ག་རེ་ཡིན་ནའི་ཅིག་ཡོད་ར། ད་ཨེ་ནི་འོ་ཞིག་ནི་མང་ཆེ་བཅར་ཐུབ་མ་སོང་། ཡིན་ན་ཡང་ང་ཚོ་མི་ཁ་ཤས་ཤིག་འདུག་ཨ་ཐིག་མི་ད་10-15་འདུག་ར། ཡིན་པ་ཡིན་ནའི་10-15་དེ་གི་ཡ་མི་1000་ལྷག་གི་ད་ཨ་གེན་སི་འགྲོ་རེད། འོ་ད་གམ་ཞིག་ད་ང་ཚོ་གི་ཁ་ལོ་ད་ཤུགས་འགྲོ་བརྗོད་ར། ང་ཚོ་ག་ཚོད་མོ་ག་ཚོད་ཤུགས་ཆེན་པོ་ཚུར་སླེབས་པ་ཡིན་ནའི་སོ་སོ་ས་ཆ་རག་ཐུབ་པ་ཅིག་ཡིན་ར། ང་ཚོ་སོ་སོ་བོད་རྒྱལ་དར་དེ་ཡར་བཏོན། ལི་ཆང་ཁོ་མོ་ཊ་ཡར་འདི་འགྲོ་དུས་སྐབས་སུ་ཡ་བོད་རྒྱལ་དར་བཏོན། ཧྥི་རི་ཊི་བེཊ་ཡིན་ཁྱོད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་ཝེལ་ཀམ་མ་རེད་ལབ་ནས་ཡ་ལན་གསལ་བོ་གསལ་རྐྱང་། ཨ་ནི་ག་རེ་ཨེམ་བྷ་སི་ག་ཅིག་རྒྱབ་ལོགས་ད་ག་རང་ཁོ་བསྡད་ས་ཅིག་ཧའེ་ཊི་ཧོ་ཊེལ་ཡོད་རེད། འོ་དེ་ནང་ལོགས་ལ་ལན་གསལ་བོ་གསལ་རྐྱང་ཚང་མ་ད་རྒྱབ་ཐུབ་པ་བྱུང་སོང་ཁ་སང་འགྲོ་ཡིན་ན། ཡ་ཡ། ཨ་ནི་ཁྱོད་ཚོ་གིས་ད་ལྟ་ལས་འགུལ་སྤེལ་སྐབས་སུ་ཨ་ནི་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་འདུག་དེ་མཉམ་དུ་ལ་ཨ་ནི་འབུད་རྒྱག་བཏང་རེས་བྱས་དེ་འདྲ་བྱས། ཨ་ནི་སྐབས་དེ་དུས་ཚང་མ་ཉེན་རྟོག་པ་ཚོ་གིས་དེ་སྣང་མེད་འདྲ་བོ་དེ་ཡ་མེད་བཏང་དེ་འདྲ་བྱེད་དུས་སེམས་ནང་ལོགས་ལ་ཚོར་བ་ག་འདྲ་འདྲ་བོ་སླེབས་སོང་། སེམས་ནང་ལ་ཚོར་བ་རང་ན་ད་གཅིག་ནས་ད་ཧ་གོ་ཐུབ་འདུག་ཡ། ཁོ་རང་ཚོ་ལ་ཨན་ཌར་སི་ཊེན་ཌི་བྱེད་འདུག་ག་ན་ཁོ་ཚོ་གི་ལས་ཀ་དེ་ག་ལ་འོ་ད་ཕར་ཚུར་གཉིས་ཀ་ཞི་བདེ་བྱེད་རེད་ཡ། བོད་པ་ལ་ཚུར་སྐྱབས་བཅོལ་ཞིག་ལ་ནི་ཁོ་ཚོ་རོགས་པ་བྱེད་བྱེད་རྒྱ་མི་དེ་ཚོ་ཕར་ཕུད་བྱེད་བྱེད་ས། དེ་ནས་འདི་ལྷག་ག་ད་ཁོ་རང་ཚོ་ཡོད་ནས་ཁོ་རང་ཚོ་སྒང་ནས་བཀའ་འགྲོ་ཚང་མ་ཡོད་ལ་ད། ཁོ་རང་ཚོ་ལས་ཀ་ག་ཅིག་རུལ་སི་ད་མང་པོ་སྤེལ་ཡོད་དུས་བ་སོ་དེ་བྱེད་ད་གོ་ཚོད་ཐུབ་འདུག་ཡ། ཡིན་པ་ཡིན་ན་མཉམ་དུ་ལ་ཡ། མིག་མདུན་ལ་ཡ། རྒྱ་མི་གིས་ང་ཚོ་ལ་ཡ། བརྙས་བཅོས་བཏང་ཐུབ་ཚོད་བཏང་ང་ཚོ་ལ་གར་བི་ག་བཏང་ཤུ་ཞུ་འདུག་འོ་དེ་ཁོ་ཚོ་ག་མ་བྱེད་དེ་བ་སོ། ད་འོ་འདི་དུས་ག་ཚོད་ཀྱི་ཨོ་སི་ཀྲེ་ལི་ཡ་ནི་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ཡོད་མེད་དེ་མཐོང་ཡ་ཅིག་ང་ཚོ་ཨོ་སི་ཀྲེ་ལི་ཡན་ཊི་བེ་ཊན་སི་ཡིན་ལ་ནི་ར། ང་རང་ཚོ་ལ་པྲོ་ཊེག་ཤན་ང་ཚོ་ལ་སྲུང་སྐྱོབ་ག་བ་ལ་ཡོད་རེད། ང་ཚོ་ལ་སྲུང་སྐྱོབ་དང་ཨེ་འདྲ་ག་ཡ་དགོས་ཤིག་མི་འདུག་ལངས་ནས་བསྡད་དུ་འདུག་ཡ། ཨེ་འདྲ་ག་བ་བྱེད། ཁོ་ཚོ་ལ་སྐད་རྒྱག་ག་འགྲོ་ནས་ག་རེ་ང་ཚོ་ལ་ད་སྲུང་སྐྱོབ་དགོས། ཁོ་ཚོ་ང་ཚོ་ལ་ཐུབ་ཚོད་བཏང་གི་འདུག་ང་ཚོ་ལ་གཅིག་ཞིག་ལབ་ན་ཁོ་ གལ་ཆེ་ཡ་ཡོད་མ་ལ་ལངས་བསྡད་དུས་ད་ཡ། ད་ཞེད་སྣང་ཚ་པོ་བྱུང་དུས་ཨ་ནི་གཞི་ནས་ཁོ་ཚོ་ནང་ལོགས་ལ་སླེབས། ཨ་ནི་ག་རེ་ཕར་ད་སུ་སུ་སུ་མི་སུ་སུ་ཕར་བཏང་འདྲ་བྱས་འདུག་བྱས་པ་དམིགས་བསལ་གྱི་འདི་གལ་ཆེ་ཡ་མི་འདུག་ཁོ་རང་ཚོ་ལས། ཨ་ནི་ལས་འགུལ་སྤེལ་སྐབས་སུ་ད་ལྟ་རྒྱ་མི་དཔེ་མང་པོ་སླེབས་འདུག་ལབ་ས། གཙོ་བོ་རྒྱ་མི་ཚོ་གིས་གཙོ་བོ་ག་འདྲ་ལབ་ཀྱི་འདུག་ད་ཡིན། མགོ་ཨོ་ར་ཚོས་མི་འདུག་ད་ནང་ང་ཚོ་གིས་ད་རིང་ང་ཚོ་སྐད་ཆ་བཤད་རེད་ར། ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡོད་རྒྱ་མི་ཨོ་སི་ཀྲེ་ལི་ཡ་རང་ལ་སྐྱེས་སྐྱོ་ས་ཡ་1་ལྷག་ཙམ་ཡོད་རེད། ཨིན་ཇི་རོ་ད་རིང་མཐོང་ཡག་ཁོ་ར་མི་འདུག་ཚང་མ་ཨིན་ཇི་གཅིག་ལས་གཅིག་ཆག་སྐྱོ་གཅིག་ལས་གཅིག་ཞེད་སྣང་ཚ་ནས་རྒྱག་གི་འདུག་ད་རྒན་གོག་འདི་ཚོ་ནི་ཨིན་ཇི་ཁོ་ར་ཤེས་ཀྱི་མི་འདུག་ད་ག་རང་གི་ཁོ་ར་མིག་ཐོན་ཚ་ཁོ་ར་ཁོ་ཚོ་རྒྱ་ནག་གི་ལྟ་བ་འཁྱེར་ནས་ཡོད། རྒྱ་ནག་གཞུང་གིས་ཁོ་ཚོ་ལ་ལབ་ཡོད་དེ་ད་ཡིན་དེ་ལ་ཤོག་ཁོ་ཚོ་གིས་ཡོད། གནས་ཚུལ་ཐམས་ཅད་ཁོ་ཚོ་ག་རེ་ལབ་དགོས་ལབ་ན། ཨོ་ང་ཚོ་ང་རང་ཚོ་ལུང་པ་གི་ཨ་ནི་ད་པེ་མེ་ལི་དེ་ཁོ་ཚོ་ཝེལ་ཀམ་བྱེད་ག་སླེབས་དགའ་བསུ་ཞུ་ག་སླེབས་ཡོད་ལབ་དགོས། ཡིན་ཡང་ཁོ་རང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་བོད་པ་ག་རེ་གང་བྱེད་ར་འོ་འདི་མ། ད་ལྟེམ་ཡག་ང་ཚོ་ག་ཅིག་སྐད་མེད་པ་བཟོ་ཡག་ག་ཅིག་ད་ཐབས་ཤེས་དང་པོ་ཡིན་པ་ཡིན་ནའི་ད་རིང་ད་སྐད་འབོད་ཚ་ཚང་མ་ཞིག་དུས་ང་ཚོ་ང་གསར་འགྱུར་དེ་ཚོ་ལྟ་རོགས་ཞུ་དུས་ག་ཚོད་ཡོད། གསར་འགྱུར་ད་རིང་ཀ་བར་བྱེད་མཁན་ཕལ་ཆེ་བ་ནང་ལོགས་ལ་ཡོད་པར་ཚང་མ་ནང་བོད་པ་རྒྱལ་དར་འདུག་བོད་པ་གི་ད་རིང་སྐད་འབོད་རྒྱག་རྒྱུ་གི་ཁར་ད་ཁོང་ཚོ་གི་ཚང་མ་གསར་འགྱུར་ནང་ལ་ཡོད་བཀྲམ་བཞག་ད་ལམ་གཅིག་པུ་གི་ཁོ་ད་རིང་ད་སྐད་འབོད་རེ་རེ་བར་དུ་རྒྱག་ཡིན། གར་མི་གི་བརྙས་བཅོས་ཤིག་ཨ་འདྲ་ཞིག་འབྲེལ་བ་ཁོ་ར་མི་འདུག་ད་ག་རང་གི་ད་རིང་གང་བྱས་ཚང་མ་འདོད་པ་ཁེངས་སོང་བསམ་མེད་ཞོ་ཨ་འདྲ་ཆགས་ད་རིང་ཡོད། གསར་འགྱུར་ནང་ལ་ལེན་ཁོ་ར་ཁ་ན་སྔ་མ་རུ་ཆ་བཞག་ན་ང་ཚོ་སྐད་འབོད་ཡོད་གསར་འགྱུར་ནང་ལ་ཡོད། གླིང་ཁོ་ར་མར་ཞེ་དྲག་ཡོད། དཔེ་ཉུང་ཉུང་གླེང་ཡ་ཆགས། ད་རིང་གསར་འགྱུར་ག་རེ་Sky News, Nine News, ད་ABC, ད་གསར་འགྱུར་ད་ཁ་ལོ་རེ་བརྒྱུད་རིམ་ཆེ་རེ་ཆེ་The Guardian, Sydney Morning Herald, ད་གསར་འགྱུར་ཁ་ལོ་ཆེ་བ་ཆེ་བ་ཚང་མ་ནང་ལ་ཡོད་བོད་པ་ག་ཅིག་གི་ཐོན་ཤག་ད་འུ་ནག་རང་གི་ཁོ་ར་བོད་འདོད་པ་ཁེངས་ཟེར་མེད་ཅོ་ཁོང་ཚོ་གི་པེ་ཤ་འགྲོ་སོང་ག་ཚོད་བཏང་ཡིན་ན་གང་ཤག་མ་གོ་ཨེ་ངོ་བཏང་ཡོད་ཀྱི་རེད། ཁོ་ཚོས་ཁོ་ར་ཆོས་མི་འདུག་གསར་འགྱུར་ནང་ལ་ཚང་མ་ད་རིང་ལི་ཆང་ག་རེ་ཨོ་སི་ཀྲི་ལི་ཡ་ལ་སླེབས་རེད་ལབ་ནི་མ་ཡིན་ད་རེད་རེད་ད་རེད་ཡོ། ཡིན་པ་ཡིན་ནི་ཁོ་སླེབས་རེད། ཡིན་ནའི་ཡང་སྐད་འབོད་རྒྱག་མཁན་དེ་ཚོ་ཡོད་ཁོ་རང་ག་ཅིག་ད་དེ་ང་ཚོ་གི་སྐད་འབོད་རྒྱག་མཁན་ཅིག་གི་སྐད་ཁ་ད་གསར་འགྱུར་དེ་གི་ཁོ་སླེབས་རྒྱུ་ག་ཅིག་དེ་ཨོ་བར་ཤ་རོ་བྱས་ནས་ད་མ་ལྟེམ་ཤ་རོ་ད་ང་ཚོ་འོ་ད་ཨ་རང་གི་ཁོ་ར་བེད་ད་རིང་འདོད་པ་ག་རྒྱ་མི་ཚང་མ་རྒྱ་མི་སྐད་རྒྱག་ཡོད་རྒྱ་སྐད་རྒྱག་ཡོད་ང་ནི་རྒྱ་སྐད་ཤེས་ཀྱི་མེད། ཚོ་རྒྱ་སྐད་རྒྱག་མགོ་ཚོས་ཀྱི་མི་འདུག་ཨ་ནི་ཁོ་ཚོ་ལ་ན་ཨ་རོ། ངས་གོ་ཡ་ལ་ང་ཚོ་ཚིག་ད་ཚིག་ཡོད་གལ་ཏེ་གོ་སོ། Go back, go back འགྲོ། ང་ཚོ་we also wish to go back. ང་ཚོ་ཡང་go back བྱེད་མཁན་བྱུང་འདུག་ར། བོད་ནང་ལ་རང་ག་འགྲོ་མཁན་བྱུང་། ང་ཚོ་ལ་བི་ཟ་སྤྲད་དང་ང་ཚོ་འགྲོ། ང་སྐྱིད་པོ་ཞིག་འགྲོ་སར་བི་ཟ་རག་ན་ང་རང་ད་ཡོད་ར། ཁོ་ཚོ་ཨེ་འགྲོ་ལ་དེ་ཨེ་ང་ཚོ་ཡི་ལ་ར་བི་ཟ་སྤྲད་དང་ང་ཚོ་འགྲོ་གོ་ལ་ར། ནི་ག་ལ་ཡ་མི་འདུག་ཁ་ཚུམ་དེ་དེ་ང་གཞུང་མཉམ་དུ་ལ་མ་ཡིན། ཨ་ནི་གཞུང་ང་ཚོ་ཁ་ལ་སྐད་ཆ་འབྲེལ་བ་བཅད་མེད་སྐྱོ་འདི་བཤད་མི་འདུག་ཁོ་ཚོ་ཨེ་འགྲོ་རེད་ད་རིང་ད། ད་ངར་ཚང་མ་ངར་བི་ངར་རེད། སྐད་པའི་སྐད་རེད་མཉམ་དུ་ལ་ཡོད། ད་གནས་ཚུལ་འགའ་ཤས་འཇོག་ཐུབ་འོང་རེད་བྱུང་བ་ཡོད་ཁོང་ཚོ་སྐད་ཆ་བཤད་སྟངས་དེ་གོ་སོ་ཡ། ད་ཡི་ཁོ་ཤི་གོ་མ་ཚད་སྐྱོན་རེད་ད་ད་ག་སླེ་སྐྱོན་རེད་ཡ། ཨེ་འདྲ་འགྲོ་ཨ་ནི་ང་ཚོ་སྐད་རྒྱག་རུ་སྐད་རྒྱག་རུ་ཕྱིན་ནི་ཡ། ཁྱོད་ཚོ་ད་ག་རེ་ད་གླ་ཆ་རག་ཡོད་མ་རེད་ཅི་ཅི་ཅི་མ་མ་མ་རེད་ད་ཨེ་འགྲོ་ཕྱིན་ནི་ཡ་ནི་ཁ་ཚོ་ཕ་ཚོ་སྐད་རྒྱག་རུ་ཕྱིན་གཞན་པ་ཁོང་ཚོ་ལ་ཡ་ཆབ་སྲིད་ཐོག་ནས་འགྲེལ་བཤད་རྒྱག་ཡ་ཐབས་ཤེས་བཏང་ན་ནི། སླེབས་པ་ན་འཛུལ་ས་གོ་ར་མར་ཁོང་ཚོ་ལ་ཡ། འདི་ལ་ང་རང་ཚོ་རླུང་རླུང་ང་རང་ཚོ་ཞིག་དཀའ་ལས་ང་རང་ཚོ་དཀའ་ལས་ཁ་རོག་རེད་ཤག་ཡ། འདི་ལས་ད་ཡ། ད་ག་ཁ་ཆོ་མེད་གི་སྐད་ཆ་རོ་ཞིག་ཆོ་མེད་གི་ཅོག་འགྲོ་ལ་ཞིག་དེ་དེ། ལགས་སོ་ཡ་ཡ་དེ་ནི། ད་ལྟ་ལས་འགུལ་དང་འབྲེལ་བའི་ཐོག་ལ་ཨ་ནི་དམིགས་བསལ་གྱི་ད་ལྟ་བོད་པ་ཚོ་ལ་དམིགས་བསལ་བཤད་ཡ་འགྲོ་ཡོད། བོད་པ་ཚོ་ལ་སོང་ན་ད་ང་རང་། མི་ཚང་མ་འགྲོ་འདུག་ལབ་དུས་ཙམ་མ་རེད་ད་རིང་གཞོན་སྐྱེས་མང་པོ་དཔེ་སླེབས་ཤག་ཡོད། ཨ་ནི་འོ་ན་ང་རང་སེམས་པ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་གཞོན་སྐྱེས་འདི་ཚོ་གིས་ག་རེ་ད་ང་རང་གཞོན་སྐྱེས་ཡིན་པའི་ཆ་ནས་གཞོན་སྐྱེས་གཞན་པ་དེ་ཚོ་བོད་པ་སོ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 ་གི་ལུང་པ་གི་ཆེད་དུ་ཨ་ནི་ག་རེ་དཀའ་ལས་རྒྱག་རྒྱུ་དང་ཨ་འདྲ་རུ་མཐོང་དུས་སྐབས་སུ་ཡོད། ཨ་ནི་སོ་སོ་ཡང་ད་ཅིག་བྱེད་ཡ་གི་སེམས་ཤུགས་མང་ང་སྐྱེ་ཡ་རུ་ད་ཅིག་ཡོད་ར། ཨེ་འདྲ་བྱས་ད་ཡིན་པ་ཡིན་ནི་ང་གཅིག་གཙོ་བོ་གཅིག་ག་ལ་ངས་འཕྲོ་ས་ན། བོད་པ་སུ་ཡིན་སུ་མ་ཡིན་ཡོད་ཚང་མ་གིས་གསུམ་བཅུ་དུས་དྲན་ལ་དེ་ད་ཧ་གོ་གི་ཡོད་ཤག་ཧ་གོ་ཡིན་མེད་གི་ཡ་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ར། བོད་པ་གཅིག་ཡིན་པ་ཆ་ནས་སོ་ང་རང་ཚོའི་ལག་ནང་བཞིན་བོད་པ་every Tibetan born after 1959 is a born activist ལ་ཡོད་ར། ད་ང་ཚོ་གི་འོ་དེ་ཡིན་དུས་སྐབས་སུ་ཡོད་ཕྱི་ཟླ་3་པའི་ཚེས་10་ཁ་མ་གོ་བ་མ་རེད། ལོ་གཅིག་ལ་ཐེངས་མ་གཅིག་རེད། ལས་ཀ་ཡོད་ནའི་རེད། སློབ་གྲྭ་ཡོད་ནའི་རེད། ག་རེ་ཡོད་མེད་ག་རེ་མོ་ག་རེ་ཡོད་ནའི་ཡང་ཀེན་སེལ་བྱས་ནས་ཡིན་གཅིག་མིན་གཅིག་སྐད་འབོད་ལ་ཡོང་ཐུབ་ཡ་ཞིག་དང་ཁྱེད་རང་ཚོ་གི་གང་ཐུབ་ཐུབ་འབད་བརྩོན་གནང་རོགས་གནང་ལབ་ཡ་ར། ང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་སྐད་འབོད་གསུམ་བཅུ་དུས་དྲན་ག་ནི་ཞིག་གལ་ཆེ་ཤོས་ཤིག་རེད། ད་འོ་འདི་ ག་རེ་ཡིན་མོ་ག་རེ་ཡིན་ན་ང་རང་ཚོ་ཡིན་པ་ཡིན་ན་སློབ་གྲྭ་ཡོད་ནའི་དགོངས་པ་ཞུས། ལས་ཀ་ཡོད་ནའི་དགོངས་པ་ཞུས། ཡིག་ཚད་ཡོད་ནའི་འདི་འགྲོ་མེད། ད་ཅིག་སོ་སོ་ཐོག་ནས་འབད་བརྩོན་བྱས་ཆོག་ར། འོ་འདི་གང་ཐུབ་ཐུབ་བྱས་ནས་ཨ་ནི་གསུམ་བཅུ་དུས་དྲན་ལ་བཅར་ཐུབ་ན་ཡག་པོ་འདུག་ལབ་ནས་ཡིན། ལགས་སོ། ད་རིང་དམིགས་བསལ་ལ་ནས་ཡང་ཅིག་ག་རེ་ཞུ་ལབ་ན་ཡོད། དང་པོ་སྔོན་ལ་ག་རེ་ན་ལི་ཆང་ཁོ་རང་པར་ལི་མེན་ཊི་ཧའུ་སི་ལ་སླེབས་ར། ཨ་ནི་སེམས་པ་སྐྱིད་པོ་ཅིག་ག་རེ་ཞུ་ལབ་ན། གསར་འགྱུར་ལྟ་དུས་སྐབས་སུ་ཡ་ང་ཚོ་འོག་ལ་སྐད་རྒྱག་དུས་ར་པང་ག་ནས་ང་ཚོ་ཁ་ཡ་པར་ལི་མེན་ཊི་ལ་ཐོག་ནས་པང་ག་རེ་སྐད་རྒྱག་ནས་ཡར་ལྟ་དུས་ར། ལི་ཆང་ཁོ་སླེབས་དུས་སྐབས་སུ་ཡ་ཨན་ཐོ་ནི་ཨལ་བི་ནི་ཟི་ཨོ་སི་ཀྲེ་ལི་ཡ་ག་ཅིག་ག་རེ་པ་རའིམ་མི་ནི་སི་ཊར་ཡོང་དུས་ལ་ཁ་མར་ལོག་འདྲེ་ཡ། ག་རེ་ཁོ་རང་ཚོ་ཨོ་སི་ཀྲེ་ལི་ཡ་གི་སྐད་ག་རེ་རྒྱལ་གླུ་ཡིན་ནའི་རེད། རྒྱ་མིའི་རྒྱལ་གླུ་ཡིན་ནའི་ག་རེ་ཡིན་ནའི་སེ་རི་མོ་ནི་ཚང་མ་ཁོ་ཁ་མར་ལོག་ནས་ལྟ་ཤག་ད་འོ་ད་ག་རང་གི་ཡ་ཁོ་གིས་ང་ཚོ་ག་རེ་མཐོང་བ་རེད། ང་ཚོ་གི་བེ་ནར་ཆེན་པོ་ཞིག་Human Rights Not for Sale ལབ Free Tibet ལབ་བྲིས་ཡོད་ནི་བེ་ནར། བོད་རྒྱལ་དར་བོད་ནང་ལོགས་ལ་མཐོང་ཡ་མེད་རྒྱུ་ད་བེན་བྱེད་ཤོག་གི་བོད་རྒྱལ་དར། ང་ཚོ་གི་ཆན་བྱེད་རྒྱུ་བོད་རང་བཙན་ལ་ཡིན་ནའི་ག་རེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ལབ་རྒྱུ་སྐད་ཆ་ཚང་མ་གོ་སོང་ལབ་ནི་ཁོང་ཚོ་གསར་འགྱུར་བཤད་མཁན་སྒང་ལ་ཡ་ཡོད་མཁན་ཚང་མ་གིས་བྲིས་ཤག་ད་ཁོང་ཚོ་གིས་གོ་ཡོད་ན། ཁོ་རང་གིས་གོ་ཡོད་ཤག་ར། ད་ལི་ཆང་དུ་ཁོང་ཚོས་ད་ག་རང་གིས་ཁོ་རང་ད་རིང་དཔེ་འདོད་པ་གང་ཟེར་ར། ཨ་ནི་གཅིག་གཞན་པ་གཅིག་ག་རེ་ལབ་ན་Australian Federal Officer གིས་ད་རིང་དེ་ཚོ་གཅིག་ག་ནོར་འཁྲུལ་ཨ་ནི་ག་ད་unfair གཅིག་ག་བྱུང་ཟེར་ན། ང་ཚོ་ད་རིང་ལྒང་བུ་གནམ་ལ་འཕུར་ཡ་ཡོད་ར། Helium balloons། འོ་འདི་སྒང་ལ་བོད་རྒྱལ་དར་བཏགས་བཞག་ཡོད་རེད། སོ་དང་པོ་སྔོན་ལ་འོག་ལ་རེད། དེ་རྗེས་ལ་ཡང་སྒང་ལ་རེད། སོ་བེ་རི་ཀེ་ཌི་ལོགས་ཀ་གཉིས། ཨ་ནི་དཀྱིལ་མ་ལ་པུ་ལི་སི་ཟེར་ཡོད་རེད་ར། སོ་འདིའི་ཕྱོགས་ལ་ད་ག་རེ་རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན། དེའི་ཕྱོགས་ལ་རྒྱ་མི་ལ་ངོ་རྒོལ་བྱེད་མཁན། སོ་ང་ཚོ་དབྱེ་བ་གཉིས་ཕྱེ་ནས་བཞག་བཞག་ཡོད་རེད། ག་རེ་ཟེར། བ་ལུན་གནམ་ལ་འཕུར་ནས་རླུང་བུ་ཤུགས་ཆེན་པོ་སྐྱེས་དུས་སུ་རྒྱ་མིའི་ཕྱོགས་ལ་ཕར་འགྲོ་སོང་། རྒྱ་མིའི་ཕྱོགས་ལ་འགྲོ་དུས་སྐབས་རྒྱ་མི་དེ་ཚོ་གི་ཐག་པ་གིས་ག་རེ་བ་ལུན་མར་འཐེན་ནས་སྡུག་རྫི་བཏང་ནས་ཡ། དེ་བཞིན་བ་ལུན་ཚང་མ་བཏོན། ལྒང་བུ་ཚང་མ་བཏོན། ཨ་ནི་བོད་རྒྱལ་དར་ཡོད་མཁན་ཚང་མ་སྡུག་རྫི་འཐེན། སྡུག་རྫི་བཏང་ཨ་འདྲ་ཞིག་ཁོང་ཚོ་རྒྱ་མི་དེ་ཚོ་ཡ། ད་ཁོང་ཚོ་གིས་པུ་ལིས་མདུན་ལ་ཨ་འདྲ་བྱེད་དུས་པུ་ལིས་དེ་ཚོ་ག་རེ་བྱེད་ཡོད་མ་རེད་ད། ཨ་ནི་ང་ཚོ་བོད་པ་ང་རང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ག་ཙམ་ཞིག་བརྩེ་བ་ཡོད་དུ་བོད་པ་སོ་སོ་གི་རྒྱལ་དར་ལ་ར། ཨ་འདྲ་ཞིག་སོ་སོའི་མིག་མདུན་ལ་མི་གཞན་པ་ཅིག་གིས་སྡུག་རྫི་བཏང་རྒྱུ་མཐོང་ན་སུ་ཡིན་ན་ཉན་གྱི་ཡོད་མ་རེད། ཅོ་ཅོ་ཁ་ཤས་ཤིག་ཡོད་བེ་རི་ཀེ་ཌི་ནང་མཆོངས་ནས་ཕར་ཚུར་སོང་ལ་རྒྱལ་དར་གཅིག་པུ་ལེན་ག་འགྲོ་ད་ང་ཚོ་ཟིང་ང་ལ་ཁ་ཡོད་ཞིག་སྤྲོད་ཡོད་མ། རྒྱལ་དར་གཅིག་པུ་ལེན་ག་འགྲོ་ད། འགྲོ་ཤེས་ན་ང་ལ་པུ་ལིས་ཀྱིས་ཅོ་ཅོ་ཞིག་བེད་ཁོ་རང་ཡ་ནས་འཇུས་ནས་མ་འོ་ར་ཉ། ཨ་ནི་ཁོ་རང་རྗེས་ལ་བཙན་བཟུང་བྱས་ཨ་རེ་སི་བྱས་སོ། ཕར་བེད་ཕར་བུ་ཁྲིད་ནས་འགྲོ་ད་ཡིན་ནས། ཅོ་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 བརྗོད་ངན་ག་རེ་སྙིང་རྗེ་ཁོ་རང་ག་རེ། མི་སུ་གང་ས་ལག་པ་འཆང་ཡ་དང་ག་གུ་བྱེད་མ་སོང་། ད་ག་རང་བར་མ་རུ་ཨ་ནི་ལག་པ་ལ་ཧེན་ཀབ་བྱས་ནས་ཁྲིད་ནས་འགྲོ་སོང་ཁོ་རང་ཚོ་རྒྱ་མི་ག་ཨོ་སི་ཊྲེ་ལི་ཡན་པུ་ལིས་ཀྱི་ཡོད། ང་ཚོ་རྗེས་ལ་ག་ལ་དེ་རེད་ང་ཚོ་གི་པུ་ལིས་དང་ང་ཚོ་ཁོ་ཚོ་ཡང་འཕྲོག་པ་གང་ཡང་མེད། We just want our flag. ང་ཚོ་སོ་སོ་ག་ཅིག་རྒྱལ་དར་གཅིག་པུ་ཚུར་ལ་འགེལ་དགོས། ཁོ་ཚོ་གི་ཁྱེར་འགྲོ་སོང་། ང་ཚོ་རྒྱལ་དར་གཅིག་པུ་ཚུར་དགོས་ལབ་ཡང་ཨོ་སི་ཊྲེ་ལི་ཡ་འདི་ག་རེ་འདི་རེད། ག་རེ་མང་གཙོ་རང་དབང་ལུང་པ་ཅན་ཞིག་རེད། ཁོ་ཚོ་གི་འདི་བྱེད་ཐོབ་ཐང་ཡོད་མ་རེད་ཟེར་ཡང་ང་ཚོ་བོད་རྒྱལ་དར་ལ་སྡུག་རྫི་དང་ང་ཚོ་བོད་རྒྱལ་དར་ལ་དམའ་འབེབས་དང་བརྙས་བཅོས་ཤན་བྱེད་ཐོབ་ཐང་ཡོད་མ་རེད། པུ་ལིས་ཀྱིས་ག་རེ་དགོས་ཤེས་མ་ཨ་ལ་རེད། ཨོ་ཀེ་ང་ཚོ་མི་གཅིག་ཕར་འགྲོ་དགོས་ལན་སླེབས་དགོས་ག་འདྲ་བར་དུ་རག་ཡོད་མ་རེད་ད་ང་ཚོ་ལ། ཨེ་འདྲ་གི་རྗེས་ཉིན་ནས་འཛུལ་རོགས་ཞུ། ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ཅོ་ཅོ་འདི་ཁོ་རང་གི་ཁ་ནོར་འཁྲུལ་ཁ་ཁུ་ཤོར་མི་ནས་རྗེས་ལ་ང་ལ་པུ་ལིས་ཀྱིས་གང་ཅི་བཙན་བཟུང་བྱེད་མཁན་ཅོ་ཅོ་འདི་ལང་ཀ་ལུས། ལགས་སོ། ལགས་སོ། དེ་ནས་ད་རེས་ང་ཚོ་རྒྱ་ནག་གཞུང་གི་སྲིད་བློན་ལི་ཆང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་ཐོག་དང་དེ་གི་ཐོག་ལ་ཨ་ནི་བཅར་འདྲི་དེ་ག་ཚང་བཞག་ཡིན། ཨ་ནི་སྐལ་བཟང་སྒྲོལ་དཀར་ལགས་ཨ་ནི་ང་ཚོ་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།